ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་12པའི་ཚེས་པ་15དང་། ཕྱི་ལོ་2015ལོའི་ཟླ་བ་2པའི་ཚེས་3། གཟའ་མིག་དམར་གྱི་གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རི་དང་ཡོ་རོབ་བཅས་སུ་ཆིབས་ཞལ་བསྒྱུར་འདུག་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་མང་ར་རྫོང་ནས་ཡིན་པ་ཟླ་ཚང་དགེ་འདུན་རྒྱ་མཚོ་ལགས་རྒྱ་ནག་གཞུང་ནས་འཛིན་བཟུང་གིས་ད་ལྟ་གནས་ཚུལ་ཤེས་རྟོགས་མེད་པར་གྱུར་ཡོད་འདུག་རྒྱ་ནག་གཞུང་གིས་ཉེ་ལམ་བོད་རིགས་ལས་བྱེད་པ་ཁག་ཅིག་གིས་རྒྱལ་ཁབ་ཀྱི་བརྟན་ལྷིང་དང་བདེ་འཇགས་ལ་གནོད་པའི་ལས་ཀ་བྱེད་མཁན་ཚོར་རོགས་པ་བྱས་ཡོད་ཚུལ་བཤད་དེ་ཉེས་ཆད་བཏང་བའི་གནས་ཚུལ་དེའི་རིགས་ཐེངས་དང་པོ་མ་ཡིན་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གསུངས་འདུག་ཡོ་རོབ་བོད་རིགས་མང་ཚོགས་ནས་གསུམ་བཅུའི་དུས་དྲན་སྐབས་སྤེལ་འཆར་ཡོད་པའི་གཞི་རྒྱ་ཆེ་བའི་བོད་དོན་ལས་འགུལ་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་བཤད་གནང་གཏན་འཁེལ་འདུག་གསར་འགྱུར་ཞིབ་ཕྲ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་2ཉིན་གྱི་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རི་དང་ཡོ་རོབ་བཅས་སུ་ཆིབས་ཞལ་བསྒྱུར་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ཨུ་ཏར་པྲ་དེཤ་མངའ་སྡེའི་ནང་རྟེན་གཞི་བྱས་པའི་སན་ཀི་ས་ཞེས་ལྷ་བབས་གནས་ཞེས་པའི་ནང་པའི་གནས་མཆོག་དེར། རྒྱ་གར་ནང་པ་དང་ཕྱི་རྒྱལ་བ། དེ་བཞིན་ཉེ་ཁུལ་བོད་རིགས་སོགས་ཁྱོན་མི་གྲངས་ཁྲི་གཉིས་ལྷག་ལ་ཆོས་འབྲེལ་བསྩལ་བ་སོགས་ཉིན་གྲངས་གསུམ་གྱི་རིང་མཛད་འཕྲིན་བསྐྱངས་ནས་ཕྱི་ཚེས་2ཉིན་ཕྱིར་རྒྱལ་ས་ལྡི་ལིར་ཞབས་སོར་འཁོད་པ་དང་། དེ་རྗེས་ཨ་རི་དང་ཡོ་རོབ་ཕྱོགས་སུ་ཕེབས་ཐོན་མཛད་འདུག་མཛད་འཆར་ལྟར་ན། དང་ཐོག་བདུན་ཕྲག་འདིའི་ནང་ཨ་རིར་མཛད་འཕྲིན་ཁག་ཅིག་བསྐྱངས་ནས་ཕྱི་ཚེས་7དང་8བཅས་ཉིན་གྲངས་གཉིས་ཀྱི་རིང་ཡོ་རོབ་ཡུལ་གྲུ་སུད་སི་ནང་སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་ནས་ཇི་ལྟར་གསོལ་བ་བཏབ་པ་ལྟར། གྲོང་ཁྱེར་སྦར་སེལ་ནང་༸གོང་ས་མཆོག་གིས་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་དང་། དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་སྩལ་རྒྱུ་དང་། གཞན་ཡང་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་སྩལ་རྒྱུ་རེད་འདུག་ད་ག་ནང་བཞིན་གྲོང་ཁྱེར་དེ་ག་རང་དུ་དེང་རབས་འཛམ་གླིང་གི་ཆེད་དུ་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཞེས་པའི་བརྗོད་གཞིའི་ཐོག་ལ་མི་མང་ལ་བཀའ་སློབ་སྩལ་གཏན་འཁེལ་འདུག་སུད་སི་ནང་གི་མཛད་འཕྲིན་ཁག་གྲུབ་ནས་ཡོ་རོབ་ཡུལ་གྲུ་ཌེན་མཱག་གི་གྲོང་ཁྱེར་ཀོ་པན་ཧེ་གེན་ནང་ཕྱི་ཚེས་11དང་12བཅས་ཉི་མ་གཉིས་ཀྱི་རིང་མཛད་འཕྲིན་གྱི་ཐོག་མ། བྱམས་བརྩེ་དང་ཕན་ཚུན་འབྲེལ་ལམ་བརྒྱུད་ནས་སྙིང་སྟོབས་སྤེལ་བ་ཞེས་པའི་བརྗོད་གཞི་ཐོག་མི་མང་ལ་བཀའ་སློབ་སྩལ་རྒྱུ་དང་། ཉི་མ་གཉིས་པའི་ཐོག་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་སྩལ་རྒྱུ་བཅས་ཀྱི་མཛད་འཆར་འདུག་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་མང་ར་རྫོང་ཐར་ཤུལ་ཡུལ་ཚོ་ནས་ཡིན་པ་ཟླ་ཚང་དགེ་འདུན་རྒྱ་མཚོ་ཞུ་བ་རྒྱུ་མཚན་ཁ་གསལ་མེད་པར་རྒྱ་ནག་གཞུང་གིས་ཁྲིན་ཏུ་ནས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཞིག་ཐོན་འདུག་པ་དང་། ཁོང་འཛིན་བཟུང་དེ་ཡང་ཟླ་བ་སྔོན་མའི་ཚེས་10ཡས་མས་ཤིག་ལ་བྱས་ཏེ། ད་ལྟ་ཁོང་གི་སྐོར་ལ་གནས་ཚུལ་གང་ཡང་ཤེས་རྟོགས་མེད་པར་གྱུར་ཡོད་འདུག་ཉིན་གྲངས་20ཙམ་གྱི་སྔོན་ལ་ཁོང་གི་གྲོགས་པོ་གཉིས་རྒྱ་ཡིག་འཛིན་གྲྭ་གྲོལ་ནས་ཕྱིར་ཡོང་བའི་ལམ་བར་དུ་མིག་ཤེལ་ནག་པོ་གྱོན་པའི་མི་ཁག་ཅིག་གིས་དགེ་འདུན་རྒྱ་མཚོ་ལགས་འཛིན་བཟུང་བཙན་ཁྲིད་བྱེད་བཞིན་ཡོད་པ་མཐོང་ཡོད་ཀྱང་། སྐད་ཆ་གང་ཡང་བཤད་ཐུབ་མེད་པ་རེད་འདུག་འཛིན་བཟུང་བྱེད་མཁན་དེ་དག་གིས་དགེ་འདུན་རྒྱ་མཚོ་ལགས་ཀྱི་གློག་ཀླད་དང་རྩོམ་ཡིག་སོགས་ཡིག་ཆ་ཁག་ཅིག་ཡོད་པ་ཆ་ཚང་མཉམ་འཁྱེར་ཡང་བྱས་ཡོད་འདུག་གནས་ཚུལ་ལྟར་ན། རང་ལོ་27ཙམ་ཡིན་པ་དགེ་འདུན་རྒྱ་མཚོ་ལགས་ཀྱིས་ཕྱི་ལོ་2008སྔོན་ཐར་ཤུལ་དགོན་པ་དང་ལྷ་ས་འབྲས་སྤུངས་དགོན་པ་བཅས་སུ་སློབ་གཉེར་གནང་བ་དང་། ཕྱི་ལོ་2008ལོར་ཁོང་ལྷ་ས་ནས་འཛིན་བཟུང་གིས་ཟླ་བ་གསུམ་ལྷག་གི་རྗེས་སུ་གློད་གྲོལ་ཐོབ་རྗེས། དེང་སྐབས་མཚོ་ལྷོ་མང་ར་རྫོང་ཐོ་ལེ་དགོན་པར་སློབ་གཉེར་བྱེད་བཞིན་ཡོད་འདུག་དགོན་པའི་དགུན་ཁའི་གུང་གསེང་དང་བསྟུན་ནས་དགེ་འདུན་རྒྱ་མཚོ་ལགས་དང་གཞན་གྲྭ་པ་གཉིས་ཁྲིན་ཏུར་རྒྱ་ཡིག་སྦྱང་བཞིན་ཡོད་པའི་སྐབས་སུ། རྒྱུ་མཚན་ཅི་ཡིན་ཤེས་རྟོགས་མེད་པར་གློ་བུར་དུ་ཁོང་འཛིན་བཟུང་བྱས་ཡོད་འདུག་ཟླ་བ་སྔོན་མའི་ནང་བོད་རང་སྐྱོང་ལྗོངས་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་ཟེར་བ་དེས་བོད་རང་སྐྱོང་ལྗོངས་ཟེར་བའི་ནང་བོད་རིགས་ལས་བྱེད་པ་15ར་བོད་རང་བཙན་ཚོགས་ཁག་ལ་འབྲེལ་བ་བྱས་པ་དང་། ཏཱ་ལའི་བླ་མའི་ཤོག་ཁག་སོགས་ལ་གསང་བའི་ཐོག་གནས་ཚུལ་མཁོ་སྤྲོད་བྱས་ཡོད་ཚུལ་དང་། རྒྱལ་ཁབ་ཀྱི་བརྟན་ལྷིང་དང་བདེ་འཇགས་ལ་གནོད་པའི་ཁྲིམས་འགལ་ལས་ཀ་བྱེད་མཁན་ཚོ་ལ་རོགས་པ་བྱས་ཡོད་ཚུལ་སོགས་བཤད་དེ། ཉེས་ཆད་བཏང་བའི་གནས་ཚུལ་ཞིག་རྒྱ་ནག་གཞུང་གི་གསར་ཁང་Global Times ཞེས་པའི་ནང་ཐོན་ཡོད་པ་རེད། བོད་རིགས་ལས་བྱེད་དེ་ཚོར་ཉེས་ཆད་གཏང་དགོས་པའི་རྒྱུ་མཚན་དང་དམིགས་ཡུལ་གཙོ་བོ་གང་ཡིན་མིན་སོགས་ཀྱི་སྐོར་ལ། རྡ་སར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་སུ་བཅར་འདྲི་ཞུས་པའི་བརྙན་པར་དུམ་བུ་འདི་གཟིགས་རོགས་གནང་། ད་འདི་རྒྱ་ནག་གཞུང་གིས་བཤད་ཡ་དེ་ཨ་ནི་ཁོ་རང་ད་ལྟ་ལས་བྱེད་པ་རྣམ་པ་གིས་ཨ་ནི་ཁོ་རང་ཚོ་གི་ཅིག་ཁ་བྲལ་ལ་ཨ་ནི་ཅིག་འབྲེལ་བ་བྱེད་ཡ་ལ་སོགས་པ་དང་། གལ་ཆེ་ཤོས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་ཀྱི་འདུག་ལབ་ནས། ཨ་ནི་དེའི་རྐྱེན་དེ་ཨ་ནི་ཁོང་ཚོས་ཀྱི་འདུག་སེ་མར་འགྲེལ་བརྗོད་བྱས་བཞག་དེའི་ནང་ལོགས་ལ། དམིགས་ཡུལ་དངོས་གནས་དེ་ང་རང་ཚོ་གི་ད་ལྟེ་གནས་ཁང་ལ་ད་ལྟ་བར་དུ་ཉམས་ཞིབ་ཅིག་བྱེད་སྡོད་དུས་རྒྱ་ནག་གཞུང་གི་སྲིད་བྱུས་ལག་བསྟར་བྱེད་སྟངས་ཡིན་ནའི་རེད། བོད་ནང་ལོགས་ལ་འདི་ལྟ་སྡོད་དུས་ཨ་ནི་སྤྱིར་བཏང་ནས་བཤད་ཁོ་ལ་རྒྱ་ནག་གཞུང་གིས་འདི་གས་དེ་ཚང་མ་ཨ་ད་ལས་བྱེད་པ་འདི་གས་དེ་མར་ཕྱིར་འབུད་བྱས་དེ་ཨ་ནི་ད་ལྟ་འགྲོ་བཞིན་པའི་གི་ལག་བསྟར་བྱེད་བཞིན་པའི་གི་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་ལྐོག་ཟ་རུལ་སུངས་སྒང་ལ་ཨ་ནི་ཁོང་ཚོས་རྡུང་རྡེག་བཙན་གནོན་བྱེད་ཡས་ཀྱི་སྲིད་བྱུས་འདི་ལག་བསྟར་བྱེད་ཀྱི་ཡོད་ཟེར་ནས་བཤད་བསྡད་ཤག་འདིའི་མིང་བ་ལ། ཡིན་ནའི་ལྐོག་ཟ་རུལ་སུངས་འདི་ལག་བསྟར་བྱེད་ཡས་ལས་སླ་བ་ཁོང་ཚོས་ཀྱི་ཆབ་སྲིད་ཁོ་རང་གི་གཙང་བཤེར་བཏང་ཡས་ཅིག་བོད་ནང་ལོགས་ལ། ད་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་མཁན། དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་ཡས་དེ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ང་ཚོ་ལྟ་བར་བྱས་ན་ཁོ་ཆོས་དད་རང་དབང་གི་ཁྲིམས་འདི་མི་སུ་ལ་ཡིན་ནའི་ཡོད་རེད། འདི་གཅིག་རྒྱ་ནག་ནང་ལོགས་ལ་རྒྱ་ནག་གི་ས་ཁུལ་ནང་ལ་བསྡད་ བསྡད་མཁན་ཡིན་ནའི་རེད། བོད་རིགས་ས་ཁུལ་བོད་པའི་གི་ས་ཁུལ་ནང་ཡིན་ནའི་རེད། ཅིག་མི་ཁ་ཤས་ལ་འདི་ཐོབ་ཐང་མེད་པ་དང་རང་དབང་མེད་པ་དེ་འདྲ་གང་ཡང་ཡོད་མ་རེད། རྒྱལ་སྤྱིའི་ཁྲིམས་ནང་ལོགས་ལ། བྱས་ཙང་འདི་རྒྱ་ནག་གཞུང་གིས་ནམ་རྒྱུན་ནས་ཅིག་ད་ཆོས་ཕྱོགས་ཐོག་ནས་ཀྱི་གནད་དོན་ཡིན་ནའི་རེད། ཅིག་ཁོར་ཡུག་གི་སྲུང་སྐྱོབ་ཀྱི་གནད་དོན་ཡིན་ནའི་རེད། ཚང་མ་ལོ་ཨ་ནི་ཁོང་ཚོས་ཀྱི་ཅིག་ཆབ་སྲིད་ཁོ་རང་གི་དམིགས་ཡུལ་འཁྱེར་ནས་ཆབ་སྲིད་ཀྱི་ངོ་བོ་ལ་བསྒྱུར་བྱས། ཨ་ནི་འདི་ཨ་ནི་རྒྱ་ནག་གཞུང་ཁོ་རང་ལ་ཨ་ནི་ཅིག་བོད་མི་འདི་ཚོ་ལ་ཉེས་པ་བཏང་ཡ་ཡིན་ནའི་རེད། ཨ་ནི་ཅིག་རྡུང་རྡེག་བྱེད་ཡ་ཡིན་ནའི་རེད། འདི་གས་ཀྱི་ཡང་ཁོང་ཚོ་ལ་ཅིག་ལག་ཆ་སྟབས་བདེ་བོ་ཅིག་རག་བསྡད་ཀྱི་ཡོད་རེད་བ། འདི་ང་ཚོ་གི་ད་ལྟ་ཁོ་རང་ཚོའི་དམིགས་ཡུལ་ངོ་མ་དེ་འདི་རེད་བསམ་གྱི་འདུག་ལགས། ད་ལྟ་རྒྱ་ནག་གཞུང་གིས་ཉེས་ཆད་བཏང་ཡ་དེ་གསར་པ་གང་ཡང་མ་རེད། འདི་གཅིག་པོ་ཅིག་ད་ལྟ་འདི་མིང་བྱང་བརྗེ་པོ་ར་རྒྱག་བྱས་ཡིན་ཡང་སྲིད་བྱུས་རྙིང་པ་འདི་ད་ག་རང་རེད། དེ་འདྲ་ཅིག་གསུངས་ཤག་འདིའི་སྐོར་ལ་ངོ་སྤྲོད་ཅིག་གནང་དང་། ད་ད་ལྟ་ཞི་ཅིན་ཕིང་ཁོ་རང་གི་ཨ་ནི་ཅིག་སྲིད་བྱུས་གསར་པ་ནང་ལོགས་ནས་ཅིག་གལ་ཆེ་ཤོས་ཅིག་ལྐོག་ཟ་རུལ་སུངས་སྒང་ལ་རྡུང་རྡེག་ཚ་ནན་བྱེད་ཀྱི་ཡིན་ཟེར་ལབ་བཤད་བསྡད་ཀྱི་ཡོད་རེད། ད་ཡིན་ནའི་འདི་གའི་སྲིད་བྱུས་གསར་པ་འདི་ཚོ་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ལག་བསྟར་བྱེད་དུས་ཙམ་པ་ལ་དཀའ་ངལ་ག་རེ་འཕྲད་བསྡད་ཀྱི་འདུག་ལབ་ན། སྲིད་བྱུས་གསར་པ་གི་གཏན་འབེབས་བྱེད་དུས་ཙམ་པ་ལ་ཕྱི་ལོགས་ལ་མར་རྣམ་པ་སྟོན་དུས་ཙམ་པ་བཤད་བསྡད་ཡ་ཅིག་ཡོད་རེད། ང་ཚོའི་དམིགས་ཡུལ་འདི་འདི་ཡིན། ལྐོག་ཟ་རུལ་སུངས་སྒང་ལ་ང་ཚོ་རྡུང་རྡེག་བྱེད་ཡ་འདི་རྒྱུ་མཚན་འདི་འདི་ཡིན་ལབ། འདི་གས་འདི་རྒྱུ་མཚན་འདི་ཁོང་ཚོས་ཀྱི་བོད་ནང་ལོགས་ལག་བསྟར་བྱེད་དུས་འདི་གས་ཞེ་དྲག་མཐོང་ཡ་མི་འདུག་ཨ། དཔེར་ན་ཆ་བཞག་ན་ལྐོག་ཟ་རུལ་སུངས་སྒང་ལ་རྡུང་རྡེག་བྱེད་ཡ་ཡིན་ན། ཉེ་ཆར་གཞིས་ཀ་རྩེ་འདྲ་བོ་གཞིས་ཀ་རྩེ་ས་ཁུལ་འདི་བ་ལ་ཨ་ནི་ཁོར་ཡུག་སྲུང་སྐྱོབ་དང་གཏེར་ཁ་སྔོག་འདོན་ཁྲིམས་འགལ་གྱི་གཏེར་ཁ་སྔོག་འདོན་བྱེད་ཡ་དང་ཨ་ནི་ད་ག་ནང་བཞིན་གྱི་ས་གནས་ཀྱི་གཞུང་གི་ལས་བྱེད་ཁག་འདི་ཚོ་གི་ཨ་ནི་ཅིག་ཚོང་པ་འདི་འདྲའི་མཉམ་དུ་ཁོ་རང་ཚོ་ཨ་ནི་ཅིག་ཡིབ་ནས་ཅིག་ལྐོག་ལྐོག་ལ་ཁོ་རང་ཚོ་དངུལ་འདི་འདྲ་ལེན་བྱས་འདི་གས་འདི་ལྐོག་ཟ་རུལ་སུངས་རེད་བ། འདི་གས་འདི་ལ་ཁོང་ཚོ་གི་ཉེས་པ་གང་ཡང་མ་བཏང་བྱས། ཨ་ནི་ངོ་རྒོལ་ཨ་ནི་བོད་པའི་གི་བོད་མི་འདི་ཚོ་གི་ཨ་ནི་ཞི་བའི་ངོ་རྒོལ་བྱེད་ཡ་སྒང་ལ་ཨ་ནི་ཁོང་ཚོས་གི་ཉེས་པ་བཏང་བྱས་འདི་སྒང་ལ་ད་ཅིག་ད་གང་བྱས་སྲིད་བྱུས་ལག་བསྟར་བྱས་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་བ། ད་དཔེར་ན་ཆ་བཞག་ན་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་ཆོག་གི་མེད་ལབ་ཡ་སོགས་པ་ད་འདི་གས་འདི་ཨ་ནི་ཅིག་བོད་ནང་ལོགས་ལ་ཨ་ནི་ཅིག་ཁ་བྲལ་གྱི་ཨ་ནི་ཅིག་ལས་ཀ་མང་པོ་ཅིག་བྱེད་ཀྱི་འདུག་ལབ་ཡ་སོགས་པ་དང་། དེ་གས་དེ་རྒྱ་ནག་གཞུང་གིས་སྔོན་མ་ནས་ཅིག་ཁོ་རང་ཚོ་གི་སྲིད་བྱུས་གཏན་འབེབས་ལག་བསྟར་བྱེད་བཞིན་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་དེ་ག་དུས་ནས་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཞི་བའི་ངོ་རྒོལ་ག་རེ་ཆགས་པ་རེད་ཞུས་ནའི་རེད། ཅིག་ཡང་ཅིག་གཞུང་གི་སྲིད་བྱུས་ལ་ཅིག་ཁོ་རང་ཚོ་གི་བོད་མི་དེ་ཚོ་གི་འདོད་པ་མེད་པ་རེད་ཞུས་ན་རྣམ་འགྱུར་ཅིག་ལོག་པ་སྟོན་པ་རེད་ཞུས་ན་ཨ་ནི་ལམ་སང་ཅིག་ཨ་ནི་འདི་ལ་ཅིག་བོད་མི་དེ་ཚོ་གི་འཇིགས་སྐུལ་རིང་ལུགས་རེད་ལབ་སོགས་པ་དང་། ད་གང་ཅི་བོད་པའི་གི་ཞི་བའི་གི་འཐབ་རྩོད་དེ་ཁོང་ཚོའི་གི་ངོ་བོ་དེ་བསྒྱུར་བྱས་ཨ་ནི་ཁོ་རང་ཚོ་གི་ཆབ་སྲིད་ཀྱི་དམིགས་ཡུལ་འཁྱེར་བྱས་ཨ་ནི་འདི་གས་དེ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ལ་རྣམ་པ་ཅིག་སྟོན་ཡ་གི་ཁོང་ཚོ་གི་འབད་བརྩོན་ག་རེ་བྱེད་ཀྱི་འདུག་ན་བོད་པའི་གི་འཐབ་རྩོད་དེ་ཨ་ནི་ཅིག་དྲག་པོའི་གི་སྒང་ལ་འགྲོ་གི་ཡོད་པ་དང་ཨ་ནི་ད་ག་ནང་བཞིན་འཇིགས་སྐུལ་རིང་ལུགས་ཀྱི་ལམ་ཁ་ལ་འགྲོ་གི་ཡོད་པ་དང་དེ་འདྲས་ཀྱི་ཨ་ནི་སྐྱག་རྫུན་མང་པོ་ཅིག་ཁོང་ཚོས་ཀྱི་འདུག་བཤད་དུས་ཙམ་པ་ལ་ཨ་ནི་དམིགས་ཡུལ་ངོ་མ་དེ་ད་བོད་པའི་གི་ད་ལྟ་རྒྱལ་བ་རིན་པོ་ཆེ་གི་ད་ལྟ་བར་དུ་དབུ་ཁྲིད་འོག་ལ་བོད་པའི་གི་འཐབ་རྩོད་འདི་འཚེ་མེད་ཞི་བའི་ལམ་ཁ་ལ་ཅིག་འགྲོ་བསྡད་ཡོད་རེད་བ། ད་འདི་ཁོང་ཚོས་ཀྱི་ནག་པོ་བཟོ་ཡ་གི་ཅིག་ཇུས་ངན་པ་ཅིག་བཏོན་བྱས་གང་བྱས་འདི་གའི་ཅིག་བཤད་ལ་སྲིད་བྱུས་འདི་ཚོ་གསར་བ་ཡིན་ལབ་བཤད་བསྡད་ཀྱི་ཡོད་རེད་དེ་ནང་དོན་འདི་མིང་གསར་བ་ཅིག་བཏགས་བྱས་ནང་དོན་འདི་ལག་བསྟར་བྱས་ཏེ་ད་ལོ་མང་པོ་ཅིག་ནས་ལག་བསྟར་བྱས་བསྡད་གཅིག་པ་ཆགས་ཀྱི་འདུག་ཨ། འགྱུར་བ་ཅི་ཡང་ཡོད་མ་རེད། བརྟན་ལྷིང་སྲུང་སྐྱོབ་སྲུང་སྐྱོབ་ལབ་བསྡད་བྱས་བརྟན་ལྷིང་སྲུང་སྐྱོབ་ལ་གནོད་སྐྱེལ་མཁན་རྒྱ་ནག་གཞུང་ཁོ་རང་གི་སྲིད་བྱུས་དྲག་གནོན་གྱི་སྲིད་བྱུས་འདི་གས་འདི་གས་ཨ་ནི་ད་ལྟ་བོད་ནང་ལོགས་ལ་བརྟན་ལྷིང་མ་ཡོང་ཡ་དེ་རྐྱེན་འདི་ཆགས་ཀྱི་ཡོད་རེད་བ། ད་དཔེར་ན་ཆ་བཞག་ན་རང་ལུས་མེར་སྲེག་འདྲ་བོ་ཆ་བཞག་ན་རང་ལུས་མེར་སྲེག་མང་པོ་ཅིག་ཆགས་ཏེ་རང་ལུས་མེར་སྲེག་ལ་མེ་བཙའ་འདི་ག་བ་ནས་སླེབས་ཀྱི་ཡོད་རེད། འདི་རྒྱ་ནག་གཞུང་གི་ནོར་འཁྲུལ་ཡོད་རྒྱུ་གི་ད་ལྟ་སྲིད་བྱུས་འདི་གས་འདི་འདི་ཚོ་ནོར་བྱས་འདི་གས་འདི་ཨ་ནི་བོད་པའི་གི་འདོད་པ་དང་ཨ་ནི་སོ་སོ་གི་རེ་བ་དང་ད་བོད་པ་ལ་ཕན་ཡ་གི་ཆེད་དུ་ཨ་ནི་སྲིད་བྱུས་འདི་འདྲའི་ལག་བསྟར་བྱེད་མ་ཆུག་ཙམ་པ་ཨ་ནི་ཅིག་མེ་བཙའ་མ་བཟོ་ནས་གི་འདི་རྒྱ་ནག་གཞུང་ཁོ་རང་གི་བརྟན་ལྷིང་ལ་གནོད་སྐྱེལ་གྱི་འདུག་ཨ། ད་ཅིག་ད་ལྟའི་གི་གནས་ཚུལ་འདི་ལ་ཅིག་ང་ཚོ་ཕྱོགས་ཡོངས་ནས་འདུག་ལྟ་བསྡད་དུས་ག་ནི་ཅིག་ལྐོག་ཟ་རུལ་སུངས་ལ་གདོང་ལེན་བྱེད་ཀྱི་ཡིན་ད་ལབ་དགོས་རེད་དེ། ཡིན་ནའི་ལྐོག་ཟ་རུལ་སུངས་ལ་གདོང་ལེན་བྱེད་ཡ་ལས་ལྷག་པ་ད་བོད་ནང་དྲག་གནོན་བྱེད་ཡ་གི་ཁོ་རང་ཚོ་གི་ནམ་རྒྱུན་གྱི་སྲིད་བྱུས་ཅིག་ཡོད་རེད་བ། འདི་ལག་བསྟར་མ་ཐུབ་མཁན་གྱི་ད་ཅིག་བོད་རིགས་ལས་བྱེད་པ་ཚོ་ལ་ད་ཅིག་དེ་ཚོ་ལ་ཅིག་བོད་རིགས་ལས་བྱེད་པ་ལ་ཆེད་དུ་མངགས་ནས་ཅིག་དམིགས་པ་ཞིག་ཅིག་བཟོ་འདྲ་ཞིག་མཐོང་གི་འདུག་བ། ང་ཚོའི་ངོས་ནས་འདི་སྐོར་ལ་ཨ་ནི་ད་ཁྱེད་རང་ཚོ་རྒྱུན་དུ་ནས་ཉམས་ཞིབ་གནང་བསྡད་ཀྱི་ཡོད་རེད། འདིའི་ཐོག་ནས་ཁྱེད་རང་ཚོ་གིས་ག་རེ་གཟིགས་སོང་། ལགས། ད་སྤྱིར་བཏང་ནི་2011གི་ཟླ་མཇུག་འདི་བ་ནས་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ད་2008ནང་ལོགས་ལ་ད་ཞི་བའི་ངོ་རྒོལ་རྒྱ་ཆེན་པོ་ཆགས་དུས་ཙམ་པ་ལ་རྒྱ་ནག་གཞུང་གིས་དྲག་གནོན་ཧ་ཅང་གི་ཆེན་པོ་བྱས་བྱས། དེ་ནས་2010ནང་ལོགས་ལ་བོད་སྒང་ལ་དམིགས་བསལ་ཁོང་ཚོས་ད་ལྟ་ནམ་རྒྱུན་ཚོགས་འདུ་ཆེན་པོ་ཞིག་ཚུགས་ཀྱི་ཡོད་རེད་བ། འདི་སྒང་ལ་ཁོ་རང་ཚོ་གི་སྲིད་བྱུས་གཏན་འབེབས་གསར་པ་བྱས་བྱས་གང་བྱས་2011ནང་ལོགས་ལ་ཟླ་མཇུག་སྤྱི་ཟླ་10པ་ཡས་མས་ཅིག་ལ་ཁོ་རང་ཚོ་གིས་ནི་སྲིད་བྱུས་ད་ཅིག་གསར་པ་ལབ་ནས་ཀྱི་ད་སྔར་སྔོན་མ་སྲིད་བྱུས་ཡོད་རྒྱུ་རང་འཇགས་བྱས། ད་འདི་ཅིག་ད་དུང་གི་ ཚབས་ཆེ་རུ་ཁོ་ཚོ་ཤུགས་ཆེ་རུ་བཏང་བྱས། གང་བྱས་ད་དགོན་པ་འདྲ་བོ་དགོན་སྡེ་ཁག་འདྲ་བོ་ཞིག་ན་དགོན་སྡེ་ཁག་ནང་ལོགས་ལ་ཨ་ནི་ཅིག་དབང་ཆ་མང་ཆེ་ཅིག་རྒྱ་ནག་གཞུང་ཁོ་རང་གི་དམར་ཤོག་ཚོགས་པ་ཁོ་རང་གི་ཐད་ཀར་གྱི་ཨ་ནི་སྟངས་འཛིན་འོག་ལ་ཅིག་དབང་ཆ་ཚང་མ་འཇུ་ཡས་དང་། གང་བྱས་ད་སྲིད་ཇུས་ད་ལྟ་ངེས་པར་དུ་དགོས་པ་དགུ་ལ་སོགས་པ་དང་། ད་གཅིག་བྱེད་པ་དྲུག་ལ་སོགས་པ་དང་། ད་ཅིག་གསང་བའི་གི་ཐོག་ནས་ཨ་ནི་ཅིག་གསང་བ་གི་ཐོག་ནས་ཨ་ནི་ཉུལ་མ་མང་པོ་ཅིག་ཨ་ནི་བོད་པའི་གི་ཨ་ནི་གཞི་རིམ་གྱི་ད་ཞིང་འབྲོག་ས་ཁུལ་ནང་ལོགས་མང་པོ་ཅིག་བཀྲམ་བྱས། གང་བྱས་འདི་གའི་སྲིད་ཇུས་ཚང་མ་དེ་2011་སྤྱི་ཟླ་10་པ་ནས་མར་ལག་བསྟར་བྱེད་བསྡད་རྒྱུ་ཅིག་ཆགས་ཀྱི་འདུག་ད་འདི་ད་ལྟ་ང་ཚོའི་གི་རྒྱ་ནག་གཞུང་གི་ལྐོག་ཟ་རུལ་སུངས་ཀྱི་འོག་ལ་ད་ལྟ་འདི་གའི་འདི་བརྟན་ལྷིང་སྲུང་སྐྱོབ་བྱེད་མ་ཐུབ་རྒྱུ་གི་ལས་བྱེད་པ་འདི་ཚོ་ང་ཚོ་ཉེས་པ་བཏང་གི་ཡོད་ལབ་ཡ་འདི་ཚོ་ང་ཚོ་ལྟ་དུས་ཙམ་པ་ལ་ལག་བསྟར་བྱས་ཏེ་སྲིད་ཇུས་སྔས་མ་ནས་ལ་ཁོ་རང་ཚོས་ལག་བསྟར་བྱས་ས་རེད། ད་འདི་ལ་མིང་ལོགས་ཀ་ཞིག་སྤྲད་བྱས་ཨ་ནི་ང་ཚོའི་གི་ཅིག་ལྐོག་ཟ་རུལ་སུངས་འོག་ལ་རྡུང་རྡེག་ཚ་ནན་བྱེད་ཡས་ཀྱི་སྲིད་ཇུས་འོག་ལ་ང་ཚོའི་གི་ཨ་ནི་བོད་མི་འདི་ཚོ་འདུག་ཅིག་ད་ག་ལ་ཉེས་པ་བཏང་ཡིན་ཟེར་དུས་ཚོད་ད་གང་བྱས་འདི་རྡོག་རྡོག་འདི་ཨ་ནི་ཅིག་ཆབ་སྲིད་ཁོ་རང་ཚོའི་ཐོག་ནས་ཨ་ནི་གཙང་བཤེར་བྱེད་བྱས་ཨ་ནི་ཅིག་བརྟན་ལྷིང་སྲུང་སྐྱོབ་ཀྱི་མིང་ལ་ཁ་གཡར་བྱས་བྱེད་ཡ་ཁོ་ག་རེ་བྱེད་དགོས་ལབ་ན། བོད་པའི་གི་ད་ལྟ་ལས་བྱེད་པ་15་ད་ལྟ་ཁོ་ཚོས་ཕུད་ཡིན་ལབ་ཡ་དེ་གསལ་བོ་མི་འདུག་ཨ། གནས་ཚུལ་ང་ཚོ་ལྟ་དུས་ཙམ་པ་ལ་ག་རེ་བྱས་ནས་ཕུད་ཡིན་མེད་ད། ད་བཤད་ཡ་ཁོ་ག་རེ་བཤད་དགོས་ལབ་ན་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་ཀྱི་འདུག་ལབ་ཡ་སོགས་པ་དང་། དངོས་གནས་ང་ཚོས་གི་ད་ལྟ་ག་རེ་བཤད་བསྡད་ཀྱི་ཡོད་ལབ་ན། ལྟེ་གནས་ཁང་ངོས་ནས་ང་ཚོས་གི་ད་འདུག་ལྟ་དུས་ཙམ་པ་ལ་ཁོ་ཚོས་གི་ད་ལྟ་ཕུད་ཡ་གི་རྒྱུ་མཚན་འདི་དཔེ་ཆ་བཞག་ན་བོད་རིགས་ལས་བྱེད་ཀྱིས་བོད་པའི་གི་བདེ་དོན་དོན་དག་ལ་ཕན་ཐོགས་ཡ་གི་ཁོང་ཚོས་ཀྱི་ལས་ཀ་བྱེད་རྒྱུ་སོགས་པ་ཡིན་ནའི་རེད། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་བྱེད་རྒྱུ་གི་ཁོ་རང་ཚོ་ལས་ཀ་བྱེད་ཡིན་ནའི་རེད། གང་བྱས་འདི་གསལ་བོ་ཅིག་བཟོ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཚང་མ་ལོ་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་གནད་དོན་ཡིན་ནའི་རེད། ག་རེ་ཡིན་ནའི་ཚང་མ་ལོ་ཨ་ནི་ཅིག་ཆབ་སྲིད་ཀྱི་ཞྭ་མོ་གཡོག་ན་ཡོང་གི་མ་རེད་བ། འདི་རྒྱ་ནག་གཞུང་ཁོ་རང་ཚོ་ལ་ཆབ་སྲིད་ཐོག་ནས་ཁེ་ཕན་ཅིག་རག་གི་ཡོད་ཙང་ཨ་ནི་ད་འདི་གས་དེ་ཁོང་ཚོས་ཀྱི་ཨ་ད་བཤད་བསྡད་ཡ་དེ་ཕྱི་ལོགས་ལ་ད་ལྟ་ཉེ་ཆར་གནས་ཚུལ་དེ་ད་ག་རང་རེད་འདུག་བ་ལགས། ཡོ་རོབ་ཡུལ་གྲུ་ཧྥ་རན་སི་རྒྱལ་ས་པེ་རིས་ནང་རིང་མིན་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སྲུང་བརྩི་དང་འབྲེལ། སྤྱི་ཟླ་3་པའི་ཚེས་14་ཉིན་བོད་དོན་ཆེད་གཞི་རྒྱ་ཆེ་བའི་གོམ་བགྲོད་ལས་འགུལ་ཞིག་གནང་གཏན་འཁེལ་བ་དང་། མཛད་སྒོར་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་། བོད་དོན་རྒྱབ་སྐྱོར་བ་སོགས་མི་སྣ་ཆེ་ཁག་མང་དག་ཞིག་ཕེབས་རྒྱུ་རེད་འདུག་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་བཤད་གནང་རྒྱུ་ཡིན་པ་དང་། ལས་རིམ་དེའི་དམིགས་ཡུལ་སོགས་ཀྱི་སྐོར་ལ་འབྲེལ་ཡོད་གོ་སྒྲིག་གནང་མཁན་ཁོངས་སུ་ཡོད་པ། བོད་མི་མང་ཡོ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱིས་ང་ཚོར་ངོ་སྤྲོད་གནང་བ་འདི་བསྐྱར་དུ་གསན་གཟིགས་གནང་རོགས་གནང་། གཞི་རྒྱ་ཆེ་བའི་ལས་འགུལ་འདི་རྩོམ་དགོས་པའི་དམིགས་ཡུལ་གཙོ་བོ་དེ་ནི་ད་2015་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ལ་ཕེབས་པའི་ང་རང་ཚོ་བོད་མི་ཡོངས་ཀྱི་བཀའ་དྲིན་རྗེས་དྲན་དང་། ཨ་ནི་དམིགས་བསལ་གྱི་ང་རང་ཚོ་ད་གཞིས་བྱེས་མཉམ་འཛོམས་གང་མགྱོགས་ནས་མྱུར་དུ་ཡོང་ཐུབ་པའི་གི་དམིགས་ཡུལ་གཅིག་འདི་བྱས། འདི་དང་བོད་ནང་ལ་ད་དངོས་གནས་ང་རང་ཚོ་བོད་ཀྱི་རྩ་དོན་ཆེད་དུ་རང་ལུས་མེར་སྲེག་བཏང་མཁན་ཇེ་མང་དུ་འགྲོ་གི་ཡོད་རེད། ཁོ་རང་ཚོ་ལ་ཡིན་ནའི་གདུང་སེམས་མཉམ་སྐྱེད་བྱེད་ཡ་དང་། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་མགྱོགས་ནས་མྱུར་དུ་བོད་ལ་ཕར་ཆིབས་བསྒྱུར་གནང་ཐུབ་པ་དེ་འདྲའི་གི་དམིགས་ཡུལ་ང་ཚོས་འདུག་ཟིན་བྱས། ད་ལན་དེ་ཡུ་རོབ་ནང་ལ་ཡོད་པའི་བོད་རིགས་ཚོགས་པ་ཡོངས་ནས་ཨ་ནི་འདུག་སེ་བྱས་གཞི་རྒྱ་ཆེ་བའི་ལས་འགུལ་ཞིག་ད་ལྟ་དེ་གནང་གི་ཡོད་རེད། ལས་འགུལ་འདི་ནི་བོད་མི་མང་ཡོ་རོབ་སྤྱི་འཐུས་རྣམ་གཉིས་ཀྱིས་དབུས་ཡོ་རོབ་ཁུལ་གྱི་བོད་རིགས་ཚོགས་པ་ཡོངས་མཉམ་འབྲེལ་ཐོག་ནས་གོ་སྒྲིག་གནང་གི་ཡོད་འདུག་པ་དང་། ད་ལྟའི་ཆར་གྲ་སྒྲིག་ལས་རིམ་ཚ་ཚ་འུར་འུར་ངང་གནང་བཞིན་པ་རེད་འདུག་ད་ག་ནང་བཞིན་ཡོ་རོབ་བོད་དོན་རྒྱབ་སྐྱོར་ཚོགས་པ་རྣམས་ནས་ཀྱང་མཐུན་འགྱུར་དང་མཉམ་ཞུགས་གནང་རྒྱུ་དང་། ཧྥ་རན་སི་བོད་རིགས་ཚོགས་པ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཚོགས་པ་གཉིས་ནས་ཀྱང་དང་བླངས་ཀྱིས་ལས་རིམ་ཁག་གོ་སྒྲིག་ཞུ་བཞིན་པ་རེད་འདུག་ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་asia། ཤིས་ཙང་ཀྲི་ཡི་.org་བཅས་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད་པས་ཐུགས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་ནས་གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། བོད་ཟླ་12་པའི་ཚེས་16་དང་སྤྱི་ཟླ་2་པའི་ཚེས་4་རེས་གཟའ་ལྷག་པ་རིམ་གྲོ་ཟླ་སྐར་གྲ་ཉེ་འབྱུང་འཕྲོད་མི་འབྱུང་འཕྲོད་སྦྱོར་ཞན་པས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡས་མ་གཏོགས་གཞན་ལས་གཞི་གསར་པ་འགོ་བརྩམས་པར་ངན་པ་ཡིན། ལྷག་པར་དུ་མཁར་གྱི་ནང་པའི་ཁང་པ་གསར་རྒྱག་འགོ་འཛུགས་བྱེད་པ་དང་། ཁང་པ་ཉམས་གསོ་བྱེད་པ། ཁང་པ་སྤོ་བ། ཁང་པ་ཉོ་ཚོང་བྱེད་པ། ཁང་པའི་ལས་དོན་དང་འབྲེལ་བ་ལ་ངན་པ་ཡིན་པས་ངེས་པར་དུ་འཛེམ་པ་གནང་དགོས་པ་ཡིན། འདིའི་ཉིན་ནས་ཤིང་ཁམས་ཕྱི་ཚ་ཞག་72་རྒྱུ་ཡི་ཡོད་པས་གསོ་རིག་རྒྱུན་འཛིན་འཚོ་བྱེད་སྨན་པ་རྣམས་ཀྱིས་དགོངས་འཇགས་ཡོང་བ་ཞུ། བོད་ཟླ་12་པའི་ཚེས་17་དང་སྤྱི་ཟླ་2་པའི་ཚེས་5་རེས་གཟའ་ཕུར་བུ་རིམ་གྲོ་ཟླ་སྐར་སྐག་འབྱུང་འཕྲོད་ཆུ་རླུང་འཕྲོད་སྦྱོར་ཞན་པས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡས་མ་གཏོགས་གལ་ཆེན་ལས་དོན་རིགས་འགོ་འཛུགས་བྱེད་པར་འཛེམ་པ་གནང་དགོས། ཁྱད་པར་དུ་བག་མེད་རྣམས་ཀྱིས་བག་མ་གཏོང་ལེན་སོགས་ཆང་རྩིས་རྟེན་འབྲེལ་བྱེད་པ་ངན་པ་ཡིན་པས་ངེས་པར་དུ་འཛེམ་པ་གནང་དགོས། འདིའི་ཉིན་ནི་བོད་ནང་དུ་ངང་པ་འདམ་ནས་འདོན། ཁ་གདོང་ཞག་གསུམ་ལ་ཁ་ཆར་བབས་ན་བོད་ནང་དུ་ཐན་པ་མེད། ཐུགས་རྗེ་ཆེ།